བླ་མེད་མེད་དང་མི་མངའ་ཞིང་། དབང་པོ་དང་ང་རྒྱལ་ཞིང་། ལྷ་དང་ཤེས་ཀྱི་ཕྱོགས་ལ་ཕྱོགས་གང་བྱམས་མགོན་རྣམས་པ། སངས་རྒྱས་སུ་འགོ་ཧྲུལ་པོ་ཞིག་ཆོས་བདེ་བའི་རྒྱུར། འདི་ལྟར་ཤེས་ཀྱི་དམ་པའི་ཆོས་ཉན་ཞིང་ནི། འདི་ཕྱི་ཕྱི་བདེ་བའི་རྒྱ་ཆེ་ཡོན་ཏན་རིན་ཆེན་ཟབ་པའི་གཏེར་ལས་གྱུར་པ། དོན་ཆེན་ཡོད་པ་དེ་ལ་སོགས་པ་འདི་བཞིན་བསྐུལ་བ་ཡིས། འདི་བས་ལྷག་པའི་སྙིང་རྗེ་ཞིང་ས་ཅུང་ཟད་ཡིན་མིན་པས། དབང་པོའི་རྣམ་ཐར་ལེགས་པར་བསྡུས་ལ་འདུས་པའི་གསུང་སྙན་གྱི། སྟོན་པའི་ཞལ་ནས་འབྱུང་བ་ཕྱིར་མིན་ལྷ་དང་ལོགས་སུ་སྐྱེ་བའི་ཚུལ་རྣམས། འབྱུང་གནས་གསུམ་དང་གསུམ་གྱི་གང་ཕྱིར་ནི་ནས་ན་ཡང་དེ་སྲིད་དང་ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པ་དེ་ཡི་རྒྱུ་ནི་རྣམ་མཁྱེན་གསུམ་གྱི་ལམ་དུ་སྤྱོད་པའི་རབ་ཏུ་མཉེས་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཡ། ཚིག་འདི་ནུས་པ་ཆེན་པོ་འདུག་ག། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས་ཟེར། ད་ནམ་མཁའི་མཐས་གཏུགས་པའི་སེམས་ཅན། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཡིན་ནའི་སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་མྱོང་བསྡད་ཡ་གཅིག་དང་། བདེ་བ་འདོད་བཞིན་དུ་བདེ་བས་ཕོངས་བསྡད་ཡ་རྩ་བ་སེམས་རྒྱུད་དུལ་མ་དུལ་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། སེམས་མ་དུལ་བ་བྱེད་མཁན་དེ་ཉོན་མོངས་རེད། དེ་འདྲ་ཡིན་དུས་ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས་ཟེར་ནས་གསུང་གི་འདུག་བ། རེད་བ། འོ་དེ་འདྲ་རེད། ད་དེ་ནས་དེའི་གཞུག་དེ་ད་ནམ་རྒྱུན་ད་ཁུ་ནུ་བླ་མ་རིན་པོ་ཆེ་གིས་ཨ་ནི་ཁམས་ཀྱི་ད་རིན་པོ་ཆེ་གི་གསུང་ཆོས་མང་པོ་ཅིག་ཁམས་རྫོགས་ཆེན་དེ་བ་ནས་གསན་པ་རེད། ཨ་ནི་དེ་ཚོ་ཡིན་ནམ་རྒྱུན་ཡིན་ནི་བླ་མ་ཚོའི་ཕྱག་བཞེས་ལ་ཡ་ཨ་ནི་མགོ་དེ་ཐུབ་དབང་གི་བསྟོད་པ་རེ་རེ་གསུང་ཡ་ཅིག་གི་ཕྱག་སྲོལ་ཞིག་འདུག། ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་ཉིན་རེ་ཉིན་རེ་ཚིགས་བཅད་གསར་པ་རེ་མདོ་སྡེ་རྒྱན་གྱི་ཚིག་དེ་ཚོའི་གྲས་བྱས་ནས་པའི་ཚིགས་བཅད་གསར་པ་གསར་པ་རེ་རེ་རེ་གསུང་གི་རེད། ང་དེ་འདྲ་ལབ་ཡ་ཡོད་མ་རེད། ང་མགོན་པོ་ཀླུ་སྒྲུབ་སྒང་ད་ཚིག་རྩ་བ་ཤེས་རབ་ཀྱི་ཨ་ནི་རབ་བྱེད་27པའི་གཞུག་གུ་དེ་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་ཕྱག་འཚལ་ཚིག་འདི་ང་འདོན་བསྡད་ཀྱི་ཡོད། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། དུས་འཁོར་དབང་ཆེན་བྱས་ནས་ད་བྱིན་རླབས་ཆེན་པོ་ལོས་ཡིན། ཡིན་ནའི་ད་ཅིག་ངོ་ཐོག་རང་ཁ་ཡོད་ལག་ཡོད་ཀྱི་སེམས་ལ་ཡ་འགྱུར་བ་གཏོང་ཡག་ཟེར་མཁན་དེ་ད་ཕྱོགས་གཅིག་ནས་ད་བསྟན་གང་ཟག་སྒོས་བཙན་དང་བསྟན་པ་སྤྱི་བཙན་ཟེར་ནས་གཉིས་ཕལ་ཆེར་བཤད་ཐུབ་ཡག་རེད་ཤག། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དེ་ཐ་སྙད་འདི་བེད་སྤྱོད་གནང་ཡག་འདི་གཉན་མགོན་གསུང་རབ་པས་གནང་ཤག་ས། ངས་འདི་ཏོག་ཙམ་རྒྱ་ཆེ་རུ་བཏང་བྱས་འདུག་ཞིབ་འཇུག་རུ་བྱས་ཡིན་དུས་ཙང་ནས། བཀའ་འགྱུར་བསྟན་འགྱུར་བཀའ་འགྱུར་བསྟན་འགྱུར་སོགས་ལ་ད་གང་ལྟར་མདོ་ཕྱོགས་འདི་ཡི་འདི་བསྟན་པ་སྤྱི་བཙན་ཕལ་ཆེར་རེད། དཔེར་ན་རྩ་བ་ཤེས་རབ་ལྟ་བུ་ཆ་བཞག་ན་མངོན་རྟོགས་རྒྱན་ལྟ་བུ་ཆ་བཞག་ན་བསྟན་པ་སྤྱི་བཙན་རེད་ཤག། ད་མཛད་པ་པོ་ཀླུ་སྒྲུབ་རེད་དེ། ཀླུ་སྒྲུབ་ཀྱི་ཨ་ནི་མདོར་བྱས་དང་མདོ་བསྲེ་དང་ཨ་ནི་རིམ་ལྔ་དེ་ཚོའི་གྲས་དེ་གང་ཟག་སྒོས་བཙན་རེད། གསང་བ་འདུས་པའི་ཨ་ནི་ཆེད་དུ་བྱ་བའི་གདུལ་བྱའི་ཉམས་ལེན་བྱེད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་གསང་སྔགས་ཀྱི་ཆོ་ག་དེ་ཡི་དེ་ཨ་ནི་གདུལ་བྱ་སོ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 འི་ཁམས་དང་མོས་པ་ཨ་ནི་རྩ་དང་རླུང་དང་ཐིག་ལེའི་གནས་སྟངས་ལ་ག་འདྲ་ཡོད་པ་དེ་འདྲའི་ཅིག་གི་ཁྱད་པར་དང་བསྟུན་ནས་ཨ་ནི་གསུངས་བཞག་པ་ཞིག་མང་ཆེ་དེ་རེད་འདུག་ག། དཔེར་ན་དུས་འཁོར་བའི་ཆེད་དུ་བྱ་བའི་གདུལ་བྱའི་རྩ་འཁོར་དེ་ཚོའི་གྲངས་ཀ་མང་ཉུང་ཁྱད་ཡོད་རེད། དུས་འཁོར་ནས་གསུངས་བཞག་པ་དང་སྤྱིར་བཏང་བདེ་གསང་ཚོའི་སྐབས་ལ་གསུངས་བཞག་པ་དེ་མི་འདྲ་བའི་ཁྱད་པར་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨ་ནི་རྩ་དང་རླུང་དང་ཅིག་གི་ཨ་ནི་དེ་འདྲ་གི་ད་མི་འདྲ་བ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ཁོ་དེ་དང་བསྟུན་ནས་ཡང་ད་ག་ནང་བཞིན་གྱི་གདུལ་བྱ་རིགས་ལྔ་ཕྱེ་ནས་ཨ་ནི་རྣམ་སྣང་གི་རིགས་མི་བསྐྱོད་པའི་རིགས་དེ་བཞིན་གཤེགས་པའི་རིགས་ཟེར་རིགས་སོ་སོ་སོའི་ཨ་ནི་ད་འཚམས་པ་ཅིག་གི་ཡང་དཀྱིལ་འཁོར་གྱི་ཅིག་ད་ཆོ་ག་ཟེར་ནས་དཀྱིལ་འཁོར་གྱི་ཆོ་ག་རེད། ཨ་ནི་གཙོ་ཆེ་ཤོས་གཞུག་གུ་མཚན་མེད་ཀྱི་རྣལ་འབྱོར་དང་རྫོགས་རིམ་གྱི་རྣལ་འབྱོར་དེ་འདྲའི་ཉམས་ལེན་བྱས་ཡོང་དུས་ཨ་ནི་ཁྱད་པར་ཐོན་ཡོང་གི་འདུག་ག། བྱས་ཙང་ཁོ་གང་ཟག་སྒོས་བཙན་རེད་འདུག་ག། དེ་བྱ་རྒྱུད་ཀྱི་རྒྱུད་སྡེ་ཁ་ཤས་བཅོམ་ལྡན་འདས་མཆོག་གི་སྤྲུལ་སྐུ་དགེ་སློང་གི་རྣམ་པ་རང་གི་ཐོག་ནས་གསུངས་བཞག་པ་ཕལ་ཆེར་རེ་ཟུང་རེ་ཟུང་ཡོད་ས་རེད། གཞན་གསང་སྔགས་ཀྱི་ཆོ་ག་དེ་ཡིན་ནི་མང་ཆེ་བཅོམ་ལྡན་འདས་དཀྱིལ་འཁོར་གྱི་བདག་པོའི་རྣམ་པ་ལ་བཞེངས་དང་དགེ་སློང་གི་རྣམ་པ་དེ་ཕར་མིན་པ་བྱས། གང་ལྟར་དཀྱིལ་འཁོར་གྱི་བདག་པོའི་རྣམ་པ་ལ་བཞེངས་ནས་གསུངས་བཞག་པ་ཅིག་མང་ཆེ་འདི་རེད་འདུག་ག། ཟེར་ཏེ་གང་ཟག་སྒོས་བཙན་རེད་འདུག་ག། རེད་དང་། བྱས་ཙང་ད་ང་ནམ་རྒྱུན་ནས་ཁ་སང་སྐོར་བཤད་བསྡད་ཀྱི་ཡོད་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་ང་ཚོ་གསང་སྔགས་ཀྱི་བསྟན་པ་དར་ཁྱབ་ཆེན་པོ་བྱུང་ནས་ཞེ་དྲག་ཡག་པོ་རེད་དེ། ཡིན་ནའི་གསང་སྔགས་ཀྱི་ཆོས་ཡག་པོ་ཅིག་ཡོང་བ་ལ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་དངོས་གནས་ཅིག་བོད་ཀྱི་ཉམས་མྱོང་ཡོད་བསྡད་པ་ཅིག་དང་བོད་སེམས་ལ་ཚོར་བ་ཡོད་བསྡད་པ་ཅིག་ གི་ཐོག་ནས་ཨེ་ནི་གསང་སྔགས་ཉམས་ལེན་བྱས་པ་ཡིན་ན། ཨེ་ནི་བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་ལྷ་སྒོམ་སྔགས་བགྲང་བྱས་དུས་རྣམ་མཁྱེན་གྱི་རྒྱུ་ལ་འགྲོ་གི་ཡོད་རེད། ཨེ་ནི་སྟོང་ཉིད་རྟོགས་པའི་ལྟ་བ་ཡག་པོ་ཅིག་ཡོད་པ་ཡིན་ན་དབུ་སེམས་གང་རུང་གི་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དངོས་གནས་ཅིག་ཚོར་བ་ཡོད་བསྡད་པ་བྱུང་བ་ཡིན་ན་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་དེ་ཡོང་གི་རེད། དེ་ག་གེ་མེད་པ་ཨེ་ནི་ད་ག་ཅིག་རང་ཉིད་སྐད་ཅིག་གིས་ཨེ་ནི་ལྷག་པའི་ལྷ་དེ་དང་དེའི་སྐུར་བཞེངས་པར་གྱུར་ལབ་ནི་ག་གེ་ཡོད་མ་རེད་དེ། རེད་བ་དེ། ས་དེ་འདྲ་ཡིན་དུས་ཙང་ནས། ང་ཚོ་བོད་ད་ང་ཚོ་བོད་པ་ཅིག་ག་ཟེར་དགོས་རེད། བོད་སྐད་འདོད་ཐག་ཐུང་ཐུང་ཟེར་ནས་མི་འདུག་ཨོ་ཕར་ཕྱིན་ཐེག་པའི་ལམ་ལ་བརྟེན་ནས་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་པ་རེད། ཨ་མའོ། དེ་ཕར་བཞག་ཨེ་ནི་གསང་སྔགས་ཀྱི་ལམ་ལ་བསླབ་ན་དཔེ་ལོ་གསུམ་ཕྱོགས་གསུམ་ལ་སངས་རྒྱས་ཀྱི་ཟེར་དུས་ཨེ་ནི་འདི་སོ་སོས་འཇོན་མ་འཇོན་དང་དེའི་བསམ་བློ་ཁྱོན་ནས་མ་བཏང་བྱས། ཁོ་རང་དཔེ་ཆ་ནང་ན་མར་ཅིག་བཤད་བཤད་པ་དེ་ཚིག་ཙམ་ལ་ཞེན་ནས་ང་ཚོ་ལོགས་སུ་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་བོད་གངས་ཅན་གྱི་ཕྱོགས་ལ་ཡང་གསང་སྔགས་ཀྱི་ཆོས་ཁྱབ་གདལ་ཆེན་པོ་ཡོད་བསྡད་པ་འདི་ཕྱོགས་གཅིག་ནས་མི་ཡག་པོ་ཞེ་དྲག་རེད་དེ། གང་ལྟར་བསྟན་པ་སྤྱི་བཙན་གྱི་གང་ལྟར་བསྟན་པ་སྤྱི་བཙན་གྱི་ད་ཆོས་སྐོར་འདི་ད་ང་ཚོ་ཡིད་གཟབ་བྱེད་དགོས་ཀྱི། ལྷག་པར་དུ་ཡ་ཨ་ནི་ངས་ནམ་རྒྱུན་འདི་བཤད་ཀྱི་ཡོད། ཁྱེད་རང་ཚོ་མང་ཆེ་གོ་ཡོད་རེད། ད་ང་ཚོ་དུས་རབས་21པའི་ཨ་ནི་སངས་རྒྱས་པའི་ཆོས་པ་ཆགས་དགོས་རེད། འདི་བཤད་ཡག་གི་རྒྱུ་མཚན་འདི། སྔར་ང་རང་ཚོ་ད་དཔེ་སྐལ་བཟང་ལུགས་བཟང་ཟེར་བ་རེད། ཅིག་ད་དཔེ་དེ་ཅིག་རྒྱལ་བའི་བསྟན་པ་ཅིག་མདོ་སྔགས་ཟུང་འབྲེལ་གྱི་དཔེ་ཆོས་ཚུལ་དཔེ་དཀར་འཇམ་ཡུག་གཅིག་ལ་ཁྱབ་ནས་ཡོད་དུས་ཙང་ནས་ཨ་ནི་མོས་པ་དང་དག་སྣང་ལ་བྱས་ནས་འདུག་སེ་འགྲོ་བསྡད་ཀྱི་འདུག་ག་ད་འདི་ཕར་ཅིག་ཞིབ་ཚགས་པོའི་ཐོག་ལ་ཞིབ་འཇུག་བྱས། དཔྱད་པ་བྱས་ཞེ་དྲག་བྱེད་ཀྱི་ཡོད་མ་རེད། ད་དེ་རིང་ཁ་སང་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྤྱིར་གྱི་མིའི་ཤེས་ཡོན་ད་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ལ་ཞིབ་འཇུག་བྱས་ནས་འགྲོ་ཡ་ཅིག་གི་ད་དུས་ཚོད་ལ་སླེབས་བསྡད་དུས་ཙང་ནས་ཨེ་ད་སངས་རྒྱས་པའི་ཆོས་འདི་ཁོ་ར་ཞིབ་འཇུག་བྱས་ནས། དེ་ཞིབ་འཇུག་བྱེད་ཡག་གི་ཆོག་མཆན་དེ་མ་སོང་ནས་བཅོམ་ལྡན་འདས་ཁོ་རང་གིས་གནང་བ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ནཱ་ལེནྡྲའི་དཔེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་རེད། ཨེ་ནི་ཀླུ་སྒྲུབ་ཀྱི་རྗེས་འབྲང་། དཔེར་ན་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་ནང་ལོགས་ལ་ཡ། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་གསུངས་པ་ནང་བཞིན་རེད། ད་སངས་རྒྱས་ཀྱི་བཀའ་རང་ལ་ཡ། ཨེ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་མི་རུང་རིགས་པས་བརྟག་དཔྱད་བྱས་ནས། ད་ཨེ་ནི་རིགས་པས་གནོད་པ་མེད་པ་དེ་ཨེ་ནི་སྒྲ་ཇི་བཞིན་པ་ཁས་བླངས། རིགས་པས་གནོད་པ་ཡོད་པ་དེ་བཅོམ་ལྡན་འདས་ཀྱི་བཀའ་རེད་དེ། དགོངས་གཞི་དགོས་པ་དམིགས་བསལ་གཅིག་གི་ཐོག་ནས་གསུངས་པ་རེད་མ་གཏོགས་དེ་སྒྲ་ཇི་བཞིན་པ་ཁས་བླངས་རུང་གི་མ་རེད་བྱས་ནས། བཅོམ་ལྡན་འདས་ཉིད་ཀྱི་བཀའ་ལ་ཡ་ཕར་ཞུ་དག་བཏང་གི་འདུག་བ། དེ་ཕལ་ཆེར་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་སུ་གཅིག་ལ་ཧ་ལམ་དེ་ཡོད་མ་རེད། དེ་སངས་རྒྱས་ཀྱི་ཆོས་གཅིག་པོ་རེད་ཤག་དེའི་ནང་གསེས་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཞེ་པོ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་དུས་རབས་21པའི་སངས་རྒྱས་པའི་ཆོས་པ་ཟེར་ཡ་དེ་ད་སངས་རྒྱས་པའི་ཆོས་ག་འདྲ་ཡིན་པ་དེ་ཞིབ་འཇུག་བྱས། ཞིབ་འཇུག་བྱས་པ་ལ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱས། ད་ག་སེ་སྐྱབས་སུ་མཆི་ཟེར་དེ་རེད་མིན་པ་བྱས། ཁོ་དངོས་གནས་ཅིག་གཞི་དང་ལམ་དང་འབྲས་བུའི་རྣམ་གཞག་ག་འདྲ་ཡིན་པ་དེ་ཚོའི་གྲས་དེ་སློབ་སྦྱོང་བྱས་ནས། ཨེ་ནི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བ་ཞིག་གསུངས་པ་ནང་བཞིན་བྱས་ནས་གང་ལྟར་ཕ་གིའི་ཞིབ་འཇུག་བྱས་ནས། ཨོ་ད་དེ་རིགས་པ་དང་ལྡན་པ་རེད་ཤག་རིགས་པ་དང་ལྡན་པ་ཙམ་མ་རེད། ཁོ་རང་སེམས་རྒྱུད་ལ་ཕ་གིའི་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག་གི་ཕ་གིར་མཐོང་ནས་དེ་འདྲའི་གི་ཐོག་ནས་ད་ཨེ་ནི་ཤེས་ནས་དད་པ་ཐོབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དུས་འཁོར་དབང་ཆེན་བྱིན་རླབས་ཆེན་པོ་ཞེ་དྲག་རེད་དེ། ཡིན་ནའི་ད་ཕྱོགས་གཅིག་ནས་ཁོ་ལམ་སང་ད་ག་ཅིག་སེམས་ལ་ཡ་དུས་འཁོར་གྱི་བསྙེན་པ་པའི་ག་སོགས་རེད་པས་ན་དུང་ཕྱུར་དུང་ཕྱུར་བཏང་པ་ཡིན་ནའི་ལམ་སང་སེམས་ལ་འགྱུར་བ་ཐེབས་ཡ་ཟེར་དེ་ཁག་པོ་རེད། ས་དེ་འདྲ་ཡིན་དུས་ད་དུས་འཁོར་དབང་ཆེན་ལ་ཡ་མི་མང་པོ་ཅིག་འདུས་བྱས་ཡོང་གི་ཡོད་རེད། ད་ཁྱེད་རང་ཚོ་ཅིག་ཕན་དགོས་རེད་བ། ངའི་ངོས་ནས་ཆ་བཞག་ནས་ད་དངོས་གནས་ཅིག་བསམ་གཏོང་སྟངས་རུ་ཅིག་ད་ཏོག་ཙམ་ལབ་ཡག་རུ་བྱུང་ན་ད་འདི་ང་རང་ཡིན་ནའི་ཅི་ནས་བློ་བདེ་པོ་རུ་ཅིག་ཁྱེད་རང་ཚོ་ཡིན་ནའི་ད་འདི་ཕན་ཐོགས་ཡོང་ཐུབ་ཡག་ཅིག་རེད་བ། ད་དེ་འདྲ་ཡིན་དུས་དེ་སྤྱོད་འཇུག་བཤད་ཡག་ཅིག་གི་རྒྱུ་མཚན་འདི་རེད།